པ་སངས་རྒྱས་ལགས་ཐུགས་རྗེ་ཆེ། བཙན་བྱོལ་བོད་ནང་གི་བོད་ཡིག་གི་ཚགས་པར་གལ་ཆེན་པོའི་གྲས་སུ་བོད་ཀྱི་བང་ཆེན་ཡོད་པ་དང་། བོད་ཀྱི་བང་ཆེན་ཚགས་པར་དེ་དྲ་ཚིགས་ནང་དུ་ཡོད་པ་མ་ཟད། ཡང་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་སྐད་ཡིག་གསུམ་ལྡན་གྱི་དྲ་ཚིགས་ཤིག་ཀྱང་ཡོད། དེ་དང་དེའི་མཚུངས་སུ་ཡང་བོད་ཀྱི་བང་ཆེན་གྱི་དྲ་ཚིགས་ནང་དུ་མི་སྒེར་གྱི་ངོས་ནས་སྐད་ཡིག་གསུམ་ལྡན་གྱི་ཟིན་བྲིས་སྤེལ་ས་གི་ས་མིག་ཀྱང་ཡོད་པས། ཁྱེད་རང་གིས་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་སྐད་ཡིག་ག་རེ་གི་ནང་དུ་ཟིན་བྲིས་གཉེར་ཏེ་རང་གི་བསམ་ཚུལ་སྤེལ་བསམ་ན་དེ་ལྟར་བྱ་ཐུབ་ཀྱི་འདུག་བོད་ཀྱི་བང་ཆེན་ནི་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ལྟེ་གནས་ཁང་གིས་གཙོ་གཉེར་བྱེད་བཞིན་པའི་གསར་འགྱུར་ཁང་ཞིག་ཡིན་པ་དང་། བོད་ཀྱི་བང་ཆེན་ལ་གསར་འགྱུར་གཙོ་བོ་བཟུང་ནས་སློབ་གསོ་དང་བསམ་ཚུལ། གླེང་སྟེགས་ལ་སོགས་འཛོམས་པའི་དྲ་ཚིགས་ཤིག་ཀྱང་ཡོད། ལྷག་པར་དུ་དྲ་ཚིགས་འདིའི་ནང་དུ་མི་རབས་གསར་པའི་གླེང་སྟེགས་ཞེས་པའི་ནང་དུ་བོད་མི་ན་གཞོན་ཚོས་རང་གི་སྤྱི་ཚོགས་ཀྱི་ནང་དུ་གནད་དོན་ག་རེ་གི་སྒང་དུ་བསམ་ཚུལ་ཡོད་ན་བརྗོད་ཆོག་གི་ཡོད་པ་དང་། ཡང་མི་རབས་གསར་པའི་གླེང་སྟེགས་འདིའི་ནང་དུ་སློབ་གྲྭ་ཁག་གི་སློབ་མ་དང་སྤྱི་ཚོགས་ཐོག་གི་ན་གཞོན་སོགས་བོད་ཀྱི་མི་རབས་གསར་བ་ཚང་མས་རྒྱ་ཡིག་དང་དབྱིན་ཡིག་བོད་ཡིག་ལ་སོགས་པའི་ནང་ནས་སོ་སོའི་བསམ་ཚུལ་བརྗོད་ཐུབ་ཀྱི་འདུག་མི་མང་པོ་ཅིག་གིས་དྲ་ཚིགས་ཡིན་ན་གསར་འགྱུར་དང་བསམ་ཚུལ་སྤེལ་ས་ཙམ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་དྲ་ཚིགས་ནི་འཛམ་གླིང་གི་ནང་གི་ཤེས་བྱ་གི་བང་མཛོད་ཆེན་པོ་ཅིག་ཆགས་ཡོད། དཔེར་ན་བོད་དང་འབྲེལ་བ་ཡོད་པའི་དྲ་མཛོད་ཀྱི་གྲས་ཀྱི་བོད་ཀྱི་དྲ་མཛོད་ཅེས་པ་དེ་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ནང་ཡོད་པ་མ་ཟད། ཡང་དྲ་ཚིགས་འདིའི་ནང་དུ་བོད་ཕྱི་ནང་གི་དྲ་ཚིགས་ཡོད་དོ་ཅོག་གི་ཁ་བྱང་རག་ཐུབ་ཀྱི་འདུག་ལ། ཟ་ཁང་དང་དུས་དེབ། མགྲོན་ཁང་དང་ཡུལ་སྐོར་སྤྲོ་འཆམ། གླུ་གཞས་དང་ལུས་རྩལ། གསོ་རིག་དང་ཚོང་ར་ལ་སོགས་པའི་དྲ་ཚིགས་ག་རེ་ཡིན་ཡང་ཚོགས་པ་དང་མི་སྒེར་སོགས་སུ་གཅིག་ལ་བདག་པ་མ་བལྟས་པར་ཧ་ཅང་མང་པོ་ཅིག་ང་ཚོས་ལས་སླ་པོའི་ངང་ནས་རག་ཐུབ་ཀྱི་འདུག་དཔེར་ན་ང་ཚོས་ཤེས་ཡོན་སྡེ་ཚན་གྱི་ནང་དུ་བལྟས་ན། དེའི་ནང་དུ་བཙན་བྱོལ་གྱི་སློབ་གྲྭ་ཁག་གི་སློབ་གྲྭའི་དྲ་རྒྱ་དང་། དེ་བཞིན་བོད་ནང་གི་སློབ་གྲྭ་ཁག་གི་དྲ་རྒྱ་སོགས། ཁྱོད་རང་གིས་ག་རེ་ལ་ལྟ་འདོད་ཡོད་ན་དེ་ལྟར་ལྟ་ཐུབ་ཀྱི་འདུག་དཔེར་ན་སློབ་གྲྭ་གཅིག་གི་དྲ་རྒྱའི་ཁ་ཤས་དང་སློབ་གྲྭ་དེའི་བྱེད་སྒོ་ཁག་དང་ལོ་རྒྱུས། སློབ་གྲྭའི་ཁྲིད་གཞི་ལ་སོགས་པ་ལྟ་ཐུབ་ཀྱི་འདུག་ཡང་རྗེས་མ་རྣམ་པ་ཚོས་སློབ་གྲྭ་དང་མགྲོན་ཁང་། སློབ་གསོ་དང་ཤེས་ཡོན། དྲ་བརྙན་ལ་སོགས་གནས་ཚུལ་ག་རེ་དགོས་ཀྱི་ཡོད་ན་བོད་ཀྱི་དྲ་མཛོད་ཀྱི་ཁ་ཤས་དང་དེའི་ནང་དུ་སོ་སོས་གང་འདོད་པ་ལྟར་མང་པོ་ཅིག་རྙེད་ཐུབ་ཀྱི་འདུག་ད་དེ་རིང་ཁ་སང་ཤེས་ཡོན་གྱི་ཆུ་ཚད་འདང་གི་ཡོད་མེད་གཉིས་ཆ་ཡིས་དྲ་ལམ་གྱི་སྒང་ལ་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་སྐད་ཡིག་གསུམ་གང་རུང་གི་ནང་དུ་བསམ་ཚུལ་རྩོམ་འབྲི་གནང་མཁན་གྱི་གྲངས་འབོར་མང་ནས་མང་དུ་འགྲོ་གི་ཡོད། ཡིན་ན་ཡང་གྲངས་འབོར་མང་པོ་དེའི་ནང་དུ་བུད་མེད་ཀྱི་བརྒྱ་ཆ་ཧ་ཅང་གི་ཆུང་ཆུང་རེད། འདིའི་སྐོར་ལ་དྲ་ལམ་གྱི་སྒང་དུ་རྩོམ་ཡིག་འབྲི་མཁན་གྱི་བུད་མེད་ཉུང་ཤོས་ཤིག་མ་གཏོགས་མེད་པའི་ཁྲོད་ཀྱི་གངས་ལྷ་མོ་ལགས་དང་མཉམ་དུ་ངས་སྐད་བརྒྱུད་ནས་སྐད་ཆ་བཤད་ཡོད། ང་རང་སྒེར་གྱི་ངོས་ནས་བལྟས་པ་ཡིན་ན་ཕལ་ཆེར་དོན་དག་གསུམ་གྱི་ཐོག་ལ་མཐོང་གི་འདུག་ར། ཨ་ནི་དང་པོ་དེ་ག་རེ་རེད་ཟེར་ན། ད་དྲ་རྒྱ་གི་ཁྱབ་རྒྱ་དང་མྱུར་ཚད། ཨ་ནི་དྲ་རྒྱ་གི་དགེ་མཚན་དེ་ཚོ་ལས་ཨ་ནི་ངོས་འཛིན་གསལ་པོ་ཞིག་མེད་པ་ར། དེ་རྒྱུ་མཚན་དང་པོ་དེ་བྱས། གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་བུད་མེད་མང་ཆེ་ལ་ཨ་ནི་དེ་ཞུགས་པའི་གི་ག་རེ་ཟེར་དུས་ཚོད་དང་ཨ་ནི་གོ་སྐབས་མེད་པ་ར། ཨ་ནི་བུད་མེད་མང་པོ་ཅིག་ཅིག་ཁེར་རྐྱང་ཡིན་པ་དང་དེ་འདྲ་གི་དུས་ཚོད་ཡོད་མཁན་དང་གོ་སྐབས་ཡོད་མཁན་དེ་ཚོ་མ་གཏོགས། དེ་མང་ཆེ་གི་གཞུང་ལས་སྒེར་ལས་ཨ་ནི་ཞོར་ལས་ལ་སོགས་པ་དེ་འདྲ་མང་པོ་ཅིག་བྱེད་དགོས་ཡོད་ཙང་དུས་ཚོད་དང་གོ་སྐབས་མེད་པ་དེ་ཨང་གཉིས་པ་ཞིག་ར། ཨ་ནི་གསུམ་པ་དེ་ག་རེ་རེད་ཟེར་ན། བུད་མེད་ཚོ་གི་ཨ་ནི་དྲ་རྒྱ་ཡི་ཕྱོགས་ལ་ད་དོ་སྣང་དང་ཨ་ཕྱི་ཁོར་ཡུག་གི་རྐྱེན་པས་གི་ཨ་ནི་ཅིག་གོམས་གཤིས་མེད་པ། དེ་འདྲ་གི་ཨ་ནི་གནས་ཚུལ་གསུམ་ཙམ་དེ་འདྲ་མཐོང་གི་འདུག་དོ་སྣང་མེད་པ་དང་གོམས་གཤིས་མེད་པ་ཟེར་གྱི་ཡོད་ར། འོ་དེ་ད་ང་ཚོས་གི་སྲོལ་རྒྱུན་ལབ་ན་ག་འདྲ་ལབ་དགོས་རེད། ད་ཅིག་ད་སྤྱིར་བཏང་རྗེས་ལུས་ཟེར་དགོས་རེད། ག་འདྲ་ལབ་དགོས་རེད། ད་ཅིག་ཁོ་ཡར་རྒྱས་ཅིག་དྲ་ལམ་དུ་ལ་ཞུགས་པའི་གི་ཨ་ནི་གོམས་གཤིས་སོང་ར་དེ་ཆ་ཆེན་པོ་མེད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་གངས་ལྷ་མོ་ནི་བོད་ཀྱི་བང་ཆེན་གྱི་དྲ་ཚིགས་ཀྱི་རྒྱ་ཡིག་གསར་འགོད་པ་ཡིན་ལ། ཡང་ནམ་རྒྱུན་དུ་སྤྱི་ཚོགས་ཀྱི་ཁྲོད་ཀྱི་གནད་དོན་མང་པོ་ཅིག་ལ་དྲ་རྒྱའི་ལམ་ནས་བགྲོ་གླེང་བྱེད་མཁན་དང་གནས་ཚུལ་སྤེལ་མཁན་ཅིག་ཡིན་པ་མ་ཟད། རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་ཟིན་བྲིས་སྤེལ་གྱིན་ཡོད་ལ། ལྷག་པར་དུ་བུད་མེད་ཀྱི་ཐོབ་ཐང་འཐབ་རྩོད་པ་ཞིག་ཀྱང་ཡིན། ཉེ་ཆར་བཙན་བྱོལ་བོད་གཞུང་གིས་བོད་གཞུང་མང་ཚོགས་འདུ་ཅེས་པ་ཅིག་རྒྱ་གར་ལྷོ་ཕྱོགས་སུ་ཚོགས་ཡོད་པ་རེད། ཚོགས་འདུ་དེའི་གྲོས་གཞི་གྲོས་ཆོད་སོགས་ཀྱི་སྐོར་ལ་དྲ་ལམ་དུ་བསམ་ཚུལ་མང་པོ་ཅིག་སྤེལ་ཡོད། ཤམ་བྷ་ལའི་ཕོ་ཉ་ཅེས་པའི་དྲ་རྒྱའི་ཟིན་བྲིས་ནང་དུ་ཟིན་བྲིས་པ་འཆམ་ར་དྲི་མེད་རྒྱལ་མཚན་ཞུ་བ་ཅིག་གིས་ཚོགས་ཆེན་མཇུག་བསྡོམས་དང་གོང་ས་མཆོག་གི་བཀའ་ཅེས་པའི་ཟིན་བྲིས་བསམ་ཚུལ་ཅིག་སྤེལ་འདུག་ཁོའི་ཟིན་བྲིས་དེའི་ནང་དུ། ཚོགས་ཆེན་གྱི་ངོ་ཚབ་རྣམ་པས་བོད་གཞུང་མང་གཉིས་ཀྱི་མགྲིན་ཚབ་བྱས་ཏེ། གོང་ས་མཆོག་གིས་ཕྱེད་རྒན་ཡོལ་གསུང་བཞིན་པའི་བཀའ་མོལ་དེ་འདྲ་མི་ཡོང་པ་དང་། དེ་འདྲའི་ཐུགས་བཞེད་ནམ་ཡང་མ་གནང་རོགས་ཅེས་གདུང་འབོད་ནན་མོ་བྱས་སོང་། ང་ཚོས་ཕྱོགས་ཡོངས་ནས་གོང་ས་མཆོག་ལ་ཡ་མཇལ་ཏེ། ཁོང་གི་སྐུ་ངལ་དང་དགོངས་བཞེད། ད་དུང་ཁོང་གི་འགན་འཁྲི་ཁག་པོ་དག་ངོ་ཤེས་པ་དང་། ཧ་གོ་བ་བྱ་དགོས་རྒྱུ་དེ་གལ་ཆེན་རེད་འདུག་དྲན། ཁོང་གི་བསམ་ཚུལ་འདིར་དཔྱད་བརྗོད་འབྲི་མཁན་ལི་ཐང་ཕུན་ཁྲ་ཞུ་བ་ཅིག་གིས། བོད་མི་རྣམས་ཀྱིས་འགན་ཆེ་ཙམ་མི་ལེན་པར། གོང་ས་མཆོག་གི་ཐོག་ལ་ད་དུང་ཡང་འགན་སྤུངས་ཀྱི་ཡོད་རེད་དམ། གོང་ས་མཆོག་གིས་རྒན་ཡོལ་གྱི་བཀའ་མོལ་མི་གནང་པར་ཚར་གཅིག་ག་དུས་ཡིན་ཡང་ཤི་བསྡད་པ་དེ་ནི་ངས་ཡ་མཚན་ཅིག་མཐོང་གི་ཡོད་ཅེས་བྲིས་འདུག་ལ། ཡང་དཔྱད་བརྗོད་པ་གངས་ལྷ་མོ་ཡིས་གོང་ས་མཆོག་གིས་དཀའ་སྡུག་ཅི་ཙམ་མཛད་ཀྱང་། བོད་པ་ཀླད་རྙིང་མཁྲེགས་བཟུང་ཚོས་ད་དུང་ཁོང་ལ་སྐུ་མཁྱེན། ཡོངས་རྫོགས་ཁྱེད་ཀྱིས་གནང་རོགས་མཛོད། ང་ཚོ་ངལ་གསོ་བརྒྱབ་ནས་སྐྱིད་ཉལ་ངང་བསྡད་ཀྱི་ཡིན་ཟེར་མདོག་ཁ་པོ་འདྲ་འདུག་ཅེས་བྲིས་འདུག་སྤྱིར་གོང་ས་མཆོག་གི་སྐུའི་མཛད་པ་དང་བདེ་ཐང་གི་སྐོར་ལ་ཉེ་སྔོན་དྲ་ཐོག་ནས་བགྲོ་གླེང་ཤུགས་ཆེན་པོ་ཅིག་བྱུང་ཡོད་པ་རེད། གོང་ས་སྐུ་ཕྲེང་14་པ་མཆོག་གི་མཛད་འཕྲིན་གྱི་ཆ་ཤས་གལ་ཆེན་པོ་གཅིག་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་སྟེ། བོད་དོན་དང་འཛམ་གླིང་ཞི་བདེ་སོགས་ཀྱི་ཐད་ལ་མཛད་པ་སྐྱོང་བཞིན་པ་འདི་རེད། དེ་ནི་གོང་ས་མཆོག་བཙན་བྱོལ་ལ་ཕེབས་ནས་ལོ་ངོ་20་གི་རྗེས་ཏེ། ཕྱི་ལོ་1979་ལོར་ཨ་མེ་རི་ཀར་ཆིབས་བསྒྱུར་ཐེངས་མ་དེ་བསྐྱངས་པའི་སྐབས་སུ་མཛད་པ་འཕྲིན་ལས་རྒྱ་ཆེར་དབུ་འཛུགས་གནང་བ་ལྟ་བུ་ཅིག་ཆགས་ཡོད་པ་རེད། དེ་རིང་ང་ཚོས་སྐབས་དེའི་གོང་ས་མཆོག་ཐེངས་དང་པོ་ཨ་མེ་རི་ཀར་ཆིབས་བསྒྱུར་གནང་བའི་བརྙན་པར་ཅིག་ཡུ་ཊུབ་དྲ་བརྙན་ལེ་ཚན་གྱི་ནང་གཟིགས་འབུལ་ཞུ་གི་ཡིན། From Tibet. Oh, very good one. Milarepa, Marpa. No, no, Telo Naro. གོང་གི་བརྙན་པར་དེ་ནི་བོད་ཀྱི་བླ་ན་མེད་པའི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་དུ་གཟིགས་སྐོར་ལ་ཕེབས་པའི་རྣམ་པ་ཡིན་པ་དང་། བརྙན་པར་འདི་ཡུ་ཊུབ་ཀྱི་ནང་ལ་ཡར་འཇུག་བྱེད་མཁན་ཐེམ་པོ་རིན་པོ་ཆེ་ཡིན་པ་དང་། བརྙན་ལེན་མཁན་ནི་སྐབས་དེའི་འགྲེམས་སྟོན་ཁང་གི་ལས་བྱེད་སི་ཊེབ་ཤ་ཊར་དང་རོགས་པ་རྡོ་རྗེ་རྣམ་གཉིས་ཡིན་པ་རེད། དེ་རིང་དྲ་སྣང་གི་བོད་ཅེས་པའི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།